ང་རང་ཚོའི་མང་པོ་ཅིག་གི་བསམ་ཚུལ་ནང་ལ། ནང་པ་དང་བོད་པ་དེ་ཚོ་ཅིག་རྗེས་ལུས་ཐེབས་པའི་མི་རིགས་ཡིན་པའི་བཟོ་འདྲ་ཅིག་དང་། ང་ཚོའི་རིག་གཞུང་དང་ལེགས་བྱང་དེ་བྱས་ཏེ་དེང་རབས་ཀྱི་རྗེས་མི་ཟིན་པའི་གནས་ཚུལ་ཡོད་པ་འདྲ་ཅིག་གི་བསམ་ཚུལ་ཡོད་མཁན། དེ་རིང་སང་ན་གཞོན་ཚོ་ནང་མང་པོ་འདུག་བ། ལྷག་པར་དུ་དེང་རབས་ཀྱི་ཤེས་ཡོན་རབ་ཕྲན་བུ་ཡོད་མཁན་ཅིག་ད་དེ་རིང་སང་ཉིན་ཚན་རིག་པ་དེ་ཚོ་གིས་ནང་པའི་གཞུང་ལུགས་ཀྱི་ནང་ནས་བློ་སྐྱེད་གསར་པ་ཅིག་རག་གི་རེ་བ་ཞེ་པོ་བརྒྱབ་བསྡད་ཀྱི་འདུག་བ། ད་དེ་རེ་བ་བརྒྱབ་དགོས་ཡ་དེ་ད་ལྟའི་དུས་ཚོད་འདི་ལ་ལྷག་པར་དུ་༸གོང་ས་སྐུ་ཕྲེང་14་པའི་མཛད་པ་འཕྲིན་ལས་ཀྱི་ཆ་ཤས་རབ་ཅིག་རེད། བྱས་ཙང་དེ་བི་ནོ་བ་བྷ་ཝེ་གི་ལྟ་བ་རེད། ཚན་རིག་ཡར་རྒྱས་ཕྱིན་ནས་གནས་ཚད་རབ་དགའ་རབ་མཐོ་པོ་སླེབས་སོང་ན་ཨ་ནི་ནང་དོན་རིག་པ་ལ་ཚུར་ཕྱོགས་ཡོང་གི་རེད། ནང་དོན་རིག་པ་དང་ཚན་རིག་གཉིས་པོ་དེ་ཨ་ནི་འཛོམས་པའི་དུས་ཚོད་ཅིག་སླེབས་དུས་སྐབས་ལ་འཇིག་རྟེན་འདིའི་བསྟན་སྟངས་དེ་མི་འདྲ་བ་ཆགས་ཀྱི་རེད། ད་ལྟ་ཚན་རིག་དེ་ཞེ་དྲག་ཚད་དམའ་པོ་རེད། དེང་རབས་ཀྱི་ཚན་རིག་དེ། དེ་ཡིན་ཙང་ཁོ་ནང་དོན་རིག་པ་ལ་མཉམ་པ་བྱུང་ཡ་ལ་ཡ་ད་ལྟ་ལོ་བརྒྱ་ཕྲག་ཁ་ཤས་ཡར་རྒྱས་འགྲོ་དགོས་ཡ་གི་གནས་བབ་ཡོད་རེད་ཟེར་ནས་གསུང་གི་ཡོད། བྱས་ཙང་དེ་ལ་ངས་དང་པོ་དེ་འདྲ་ཡོང་ཡ་ཡོད་མ་རེད་ཟེར་ལབ་མྱོང་། ད་ད་ལྟ་ལྟ་དུས་སྐབས་ལ་ཡ་བི་ནོ་བ་གིས་གསུངས་པ་དེ་ཕལ་ཆེར་བདེན་པ་ཡིན་པའི་བཟོ་འདྲ་ཅིག་ང་ཚོས་མཐོང་བསྡད་ཀྱི་འདུག་ག་བྱས་ཙང་ད་ལྟ་འདི་དཔེ་མཛོད་དང་འབྲེལ་བ་ཆགས་པ་ཡིན་ཙང་། དེང་རབས་ཀྱི་ཚན་རིག་གི་ནང་ལ་ཡོད་པའི་དཔེ་མཛོད་ཀྱི་ཚན་རིག་ཟེར་ཡ་ཅིག་ཡོད་རེད་བ། Library Science། དེ་ནང་ལ་ཡོད་པའི་གནས་ཚུལ་དེ་བཅས་དེ་ནང་པའི་རིག་གཞུང་དང་བོད་ཀྱི་རིག་གཞུང་གི་ནང་བོད་ཀྱི་རིག་གནས་ཀྱི་ནང་ལ་མ་དར་བ་ཅིག་གསར་པ་ཅིག་གང་ཡང་མེད་པ་དེ་ད་དེ་རིང་སང་ཉིན་ལས་སླ་པོ་བྱས་ནས་གསལ་པོ་བྱས་ནས་ར་འཕྲོད་དགོས་རེད། ད་ཁ་ཤས་ཁ་ཤས་དཔེར་ན་དཔེ་ཆ་ཞུ་དག་བྱེད་ཡག་གི་ལམ་སྲོལ་རབ་ཅིག་ལ་ཆ་མཚོན་པ་ཡིན་ནའི་དཔེ་བསྡུར་བྱེད་ཡག་དང་། དེ་ལ་བལྟས་ནས་ག་རེ་ཟེར་དགོས་རེད། བརྡ་སྤྲོད་ཀྱི་གཞུང་ལ་བལྟས་ནས་ཞུ་དག་བྱེད་ཡག་དང་། ཨ་ནི་ལྷག་པར་དུ་བསྒྱུར་རབ་ཅིག་ཡིན་ན་སྐད་གཉིས་ཀ་ལ་བལྟས་ནས་ཞུ་དག་བྱེད་ཡག་གི་ལམ་སྲོལ་དེ། དེང་རབས་ཀྱི་ཞུ་དག་བྱེད་སྟངས་ཀྱི་ལམ་སྲོལ་ཇི་མ་ཇི་བཞིན་རབ་ཅིག་བོད་ལ་ཡོད་རེད་ལ། ལྷག་པར་དུ་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་བའི་སྐབས་ལ་ཡང་། རྒྱལ་པོའི་ཁྲིམས་ཀྱི་ཐོག་ནས་རྒྱ་གར་གྱི་མཁས་པ་གཅིག་དང་རྒྱ་གར་གྱི་པཎྜི་ཏ་གཅིག་དང་བོད་ཀྱི་ལོ་ཙཱ་བ་གཅིག་གཉིས་མ་འཛོམས་པ་ལ་ཡང་། རྒྱ་གར་གྱི་བོད་སྐད་ཡག་པོ་ཤེས་ཀྱི་ཡོད་ཟེར་ནས་བསྒྱུར་མི་ཆོག་པ་དང་བོད་པའི་ལེགས་སྦྱར་ཡག་པོ་ཤེས་ཀྱི་ཡོད་ཟེར་ནས་བསྒྱུར་མི་ཆོག་པ་གསུངས་པ་དེ། ཤུགས་ཀྱིས་ད་དེ་རིང་སང་ཉིན་ཡང་དེ་ལབ་དགོས་རེད་བ། Native language ཟེར་དེ་གལ་ཆེན་པོ་ཡིན་པ་དེ། སྐད་ཅིག་གི་དོན་ཡོངས་སུ་རྟོགས་པ་ལ་ཡ་སོ་སོའི་རང་སྐད་ཡིན་པའི་མི་ཅིག་ཡོད་པ་ཡིན་ན་དེ་རྒྱང་ཤར་བའི་མི་དེ་ལས་ཁྱད་པར་དུ་འཕགས་པ་ཅིག་ཡིན་པ་ཅིག་ད་ད་ལྟ་དེང་རབས་ཀྱི་དུས་རབས་21་པའི་མི་དེ་ཚོ་གིས་ཁས་ལེན་བྱེད་ཀྱི་ཡོད་རེད་བ། བྱས་ཙང་དེའི་གནས་སྟངས་དེ་དེ་ང་ཚོའི་ཆོས་རྒྱལ་གོང་མ་ཚོས་གནས་ཚུལ་གཟིགས་ནས་ད་ང་རང་ཚོའི་བོད་སྐད་ལ་ཡ། ལེགས་སྦྱར་གྱིས་མཚོན་པའི་སྐད་ཡིག་གཞན་དག་ནས་བསྒྱུར་བཞག་པའི་བསྒྱུར་གཞུང་དེ་བཅས་དེ་བརྒྱ་ཆ་100་ཡོངས་སུ་ད་ད་ལྟ་ག་རེ་བྱེད་པ་རེད། བསྐྱར་གསོ་བྱེད་ཐུབ་པ་རེད་བ། བོད་སྐད་ནས་ལེགས་སྦྱར་སྐད་ལ་ཡ་ཇི་མ་ཇི་བཞིན་བསྐྱར་གསོ་བྱེད་ཐུབ་པ་རེད། ལེགས་སྦྱར་གྱི་སྐད་ནས་རྒྱ་སྐད་ལ་བསྒྱུར་བཞག་པ་དེ་བཅས་དེ་རྒྱ་སྐད་ནས་ཡང་བསྐྱར་ཚུར་བསྒྱུར་ན་བསྒྱུར་རེད་མ་གཏོགས། བསྐྱར་གསོ་བྱེད་ཐུབ་པ་མ་རེད། བསྐྱར་གསོ་ཟེར་དུས་སྐབས་ལ་སྔས་མ་ག་རེ་ཡོད་པ་ནང་བཞིན་ཚུར་འགྲིག་པ་ཞིག་བཟོ་དགོས་པ་རེད་པ། བྱས་ཙང་དེ་ཚོའི་རིགས་དེ་ང་རང་ཚོའི་མི་རབས་གོང་མ་ཚོའི་རླབས་ཆེན་གྱི་ཐུགས་བསྐྱེད་དང་མཛད་རྗེས་ཡིན་པ། དེ་ལ་བརྟེན་ནས་འཇིག་རྟེན་ཁྱོན་གང་ལ་ཡང་མེད་པའི་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཞིག་དང་། ལྷག་པར་དུ་ནང་པའི་བསྟན་པ་ལྟ་བུ་ལ་མཚོན་པ་ཡིན་ན། མདོ་སྔགས་ཡོངས་སུ་རྫོགས་པའི་བསྟན་པ་ཚང་ལ་མ་ནོར་བ་ཟེར་ཡ་དེ་ཆ་ཚང་བ་དང་མ་ནོར་བ་དེ། ད་སངས་རྒྱས་ཀྱི་བསྟན་པ་ཁྱབ་པའི་གནས་ཡུལ་གྱི་ནང་ལ་བོད་ཙམ་མ་གཏོགས་གནས་ཡུལ་གཞན་པ་གང་ལ་ཡང་དེ་འདྲས་ཀྱི་བཟང་པོ་ཅིག་བྱུང་མི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ངས་ད་ལྟ་ད་ཞར་བྱུང་གི་ཚུལ་དུ། དགེ་འདུན་གྱི་སློབ་གཉེར་གནང་ཡག་གི་སྡེ་གཅིག་ལ་ཡ། དཔེ་མཛོད་ག་ཚོད་གལ་ཆེན་པོ་ཡིན་པ་དེ་མཁྱེན་དགོས་ཡ་ཅིག་དང་། མཁྱེན་པ་ནང་བཞིན་གྱི་དཔེ་མཛོད་ཀྱི་ལས་ཀ་ལ་ཡ་དཔེ་ཆ་མཁོ་སྒྲུབ་བྱེད་ཡ། དེ་ཀློག་པ་པོ་ལ་ཡ་ལས་སླ་པོ་ཞིག་རག་པ། ཀློག་པ་པོ་ལ་རེ་ལ་སླ་པོ་བྱས་ནས་རག་ཐུབ་ཡག་གི་ལམ་དེ་དཀར་ཆག་དེ་རེད། ད་དེ་རིང་སང་ཉིན་དཀར་ཆག་འགོད་སྟངས་ལ་ཡ་དེང་རབས་ཀྱི་འཕྲུལ་ལས་ཀྱི་བརྒྱུད་ནས་རྩིས་འཁོར་ལ་སོགས་པ་དེ་འདྲའི་བརྒྱུད་ནས་དཀར་ཆག་འགོད་སྟངས་དེ་ད་རྩལ་བདེ་རུ་སྔས་མ་ལས་ཞེ་དྲག་རྩལ་བདེ་རུ་ཕྱིན་ཡོད་རེད། སྔས་མ་ཡང་རྩལ་བདེ་པོ་མེད་པ་དེ་མ་རེད། ཤོག་ལྷེ་ནང་ལ་བྲིས་པའི་དཀར་ཆག་དེ་འདྲ་ཡིན་པ་ཡིན་ན་དཀར་ཆག་གི་དེབ་དུམ་བུ་ཀློག་མ་དགོས་པ་བྱས་ནས་ཁོ་རང་ཀ་ཁ་རང་གི་ནང་ནས་ཤོག་ལྷེ་ནང་བཏོན་ཐུབ་ཡ་དེ་སྔས་མའི་རིག་གཞུང་ནང་ལ་ཡོད་བསྡད་པ་ཅིག་རེད།